རྩོམ་པར་དམ་བཅའ་བ་ཟེར་རེད། དེ་ནི། དད་པའི་ཆུ་སྐྱེས་གསར་བ་ཉིད། འཇམ་དབྱངས་ཉི་མར་མངོན་ཕྱོགས་པས་ཟེར་ཡི་ད་ནི་ད་རྗེ་བཙུན་འཇམ་པའི་དབྱངས་ལ་དེ་གི་དད་པའི་དེ་གི་སེམས། དད་པ་དེ་ནི་དེ་གི་རྗེ་བཙུན་འཇམ་པའི་དབྱངས་ལ་སེམས་ཀྱི་དད་པའི་སེམས་དེ་ནི་དེ་གི་རྗེ་བཙུན་འཇམ་པའི་དབྱངས་ལ་མངོན་དུ་ཕྱོགས་ཀྱི་ཁྱེར་འོང་ཟེར། ད་མདོར་ན་རྗེ་བཙུན་འཇམ་པའི་དབྱངས་ལ་ནི་དེ་གི་དད་པ་རྩེ་གཅིག་ཏུ་བཞག་ནས་ཟེར་གྱི་པོ་རེད་དེ་གི་རེད། དུ་ཕྱོགས་པས་ལེགས་བཤད་སྦྲང་རྩིའི་དེ་བཅུད་བཟང་འདི་ཟེར་ད་ནི་དེ་གི་ད་ལེགས་པར་བཤད་པ་ད་འདི་ན་བཤད་རྒྱུ་གི་དེ་གི་ད་རེས་དེ་གི་ཆོས་འདི་གསུངས་རེད། དེ་གི་འདི་དེ་གི་ད་ཐར་འདོད་གང་དག་གསོས་སུ་བསྐྲུན་ཟེར་ད་ནི་དེ་གི་ཐར་བ་འདོད་པའི་དེ་གི་ད་དེ་གི་གང་ཟག་རྣམས་ལ་ནི་དེ་གི་དེ་ཆ་ག་དེ་གི་ཐར་བ་འདོད་པའི་དེ་གི་དད་ལྡན་གི་ནི་དེ་གི་ད་སེར་སྐྱ་མང་ཚོགས་ལ་དེ་གི་ད་རེས་ད་འདི་སྐབས་ཀྱི་ནི་རྗེ་བཙུན་འཇམ་དབྱངས་ཀྱི་ནི་དེ་གི་ཆོས་ཟབ་མོ་ཧ་ལས་པ་གི་ཟབ་མོ་གི་ཆོས་ཟབ་མོ་ཟིག་ཡིན་རེད། དེ་གི་འདི་ཀྱག་ཀྱག་གི་ནི་དེ་གི་བློ་འཛིན་དགོས་ན་དེ་གི་འཛིན་བདེ་མོ། ཉམས་སུ་ལེན་དགོས་ན་ལེན་བདེ་མོ། དེ་མོ་གི་ཆོས་ཟིག་ཡིན་རེད། ནི་དེ་གི་འདི་ཆོས་གཞན་ཟིག་ད་ཞིག་གི་མི་འདྲ་ནི་ཆོས་དེ་མོ་ཟིག་རེད། དེ་དེ་གི་ད་རེས་ཆ་གི་དེ་རིགས་ཀྱི་དེ་གི་དེ་འདི་དེ་རིགས་ཀྱི་གོ་བ་ལེན་དགོས་རེད། དེ་གི་དེ་གསོས་སུ་བསྐྲུན་ཟེར་རེད། དེ་མྱིང་རྩོམ་པར་དམ་བཅའ་བ། ད་འདི་ནས་མ་ར་ཉན་པར་བསྐུལ་བ། འདི་ནས་མ་ར་དེ་གི་ད་རེས་འདི་ཐོས་བསམ་སྒོམ་གསུམ་གི་ཉམས་སུ་ལེན་པར་བསྐུལ་བ་ཟེར་རེད། དེ་གི་ད་འདིའི་མཚམས་ནས་མ་ར་ཆི་གསུངས་རེད་ཟེར་ནས་ན་བླ་མ་ཡིད་བཞིན་ནོར་བུ་ཁོང་རིགས་སྐད་ད་ནི་དེ་གི་འདི་ཀྱག་ཀྱག་གི་དེ་གི་ཆོས་ཟབ་མོ་ཟིག་ཡིན་ནི་རེད། ཆོས་ཟབ་མོ་ཟིག་ཡིན་ནི་དེ་གི་དེའི་ཕྱིར་ན་ནི་དེ་གི་འདི་ལ་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་པོ་གི་ཐོག་ནས་ནི་དེ་གི་ཉམས་ལེན་ཡེད་དགོས་གསུངས་རེད། ནི་དེ་གི་དེ་བ་འདི་ཇོ་སེར་ཟིག་དེ་ཡིན་ན་ཐོས་བསམ་སྒོམ་གསུམ་དེ་གི་རྒྱ་ཆེན་པོ་ཟིག་ཡིན། མང་ཚོགས་ཟིག་དེ་ཡིན་ན་དེ་གི་དེ་མོ་རྒྱ་ཆེན་པོ་ཟིག་མེད་ན་ད་ནི་དེ་གི་ད་ཐོས་བསམ་སྒོམ་གསུམ་གི་སྒོ་ནས་འདི་ཉམས་ལེན་དེ་གི་ཡེད་དགོས་རེད། ནི་དེ་གི་ད་འདི་མན་ཆད་ནས་དེ་གི་བཤད་རེད། ཐོས་བསམ་སྒོམ་གསུམ་གི་དེ་གི་ཉམས་ལེན་དགོས་ན་དང་པོ་སྒོམ་པའི་སྒོ་ནས་ཉམས་ལེན་ཡེད་དགོས་གསུངས་ཀྱི་རེད། དང་པོ་འདི། དུས་གསུམ་རྒྱལ་བ་ཐམས་ཅད་ཀྱི། ཟབ་དང་རྒྱ་ཆེའི་ཆོས་ཚུལ་ཀུན། བསམ་སྤྱོད་བཟང་པོ་གཉིས་སུ་འདུ། ཉམས་སུ་ལོངས་ཤིག་སྐལ་ལྡན་རྣམས་གསུངས་ནས་དེ་གི་ད་རེས་ད་འདི་དེ་ལུས་མདོར་བསྡུས་པའི་སྒོ་ནས་དེ་གི་སྒོམ་པའི་སྒོ་ནས་ཉམས་སུ་ལེན་ཚུལ་བཤད་རེད། དེ་གི་ད་སྒོམ་དགོས་གསུངས་རེད། ད་འདིའི་ནང་དུ་ན་དེ་གི་བཤད་རྒྱུ་བོ་དེ་ཆི་ཟིག་བཤད་དེ་རེད་ཟེར་ནས་ན་དེ་གི་དེ་མོ་ཟིག་ཆི་ཟིག་བཤད་གི་བ་གི་ཟེར་ནས་ན། དུས་གསུམ་རྒྱལ་བ་ཐམས་ཅད་ཀྱི་དེ་གི་ཟབ་མོ་དང་རྒྱ་ཆེན་པོའི་དེ་གི་ཆོས་ཁ་ཚང་བོ་སར་བསྡུས་བཞག་ནས་ན་གཉིས་ཀྱི་ནང་འདི་ནི་རེད་གསུངས་རེད། དེ་གི་ཀྱག་ཀྱག་གི་ཟབ་མོ་ཟིག་གསུངས་བཞག་རེད། གཉིས་ཀྱི་ནང་འདི་གི་གསུངས། གཉིས་པོ་གང་རེད་ཟེར་ན་དེ་གི་གཅིག་ཏུ་བསམ་པ་བཟང་བོ་རེད་གསུངས་རེད། དེ་གི་གཅིག་ཏུ་སྤྱོད་པ་བཟང་བོ་རེད་གསུངས་རེད། ད་དེ་གཉིས་ཀ་བས་ཅང་འོང་ནི་མ་རེད་གསུངས་རེད། དེ་གི་རེད། དེ་གཅིག་བསམ་པ་བཟང་བོ་སྤྱོད་པ་བཟང་བོ་དེ་ཚོ་རྩ་མོ་ཨ་ཙི་ཟིག་དེ་གི་མིན་ནི་རེད། དེ་གི་དེ་ཚོ་བྱུང་ན་དེ་གི་ཨུ་ཚ་ད། དུས་གསུམ་རྒྱལ་བ་གི་དེ་གི་གསུངས་ནས་དེ་གི་ཆོས་ཐམས་ཅད་པོ་ཚོ་དེ་ཚོའི་ནང་བྱུང་བ་འདི་ཡབ་ཟེར་ན་དེ་གི་ད་འདི་ནི་རེད། འདི་ལ་འགབ་ནས་བཤད་ཀྱང་རེད། དེ་གི་བསམ་པ་དང་སྤྱོད་པ་བཟང་བོ་གཉིས་ཀ་རེད། བསམ་པ་བཟང་བོ་ཡེད་དགོས་རེད། སྤྱོད་པ་བཟང་བོ་ཡེད་དགོས་རེད་ཟེར་རེད། དེ་གི་ཆ་གི་དེ་གི་སེམས་གི་བཟང་བོ་རེད། གཉིས་སུ་འདི་ནི་རེད་ཟེར། དེ་ལྟས་ན་དེ་གི་ད་ཉམས་སུ་ལོངས། འདི་སྒོམ་པའི་སྒོ་ནས་ཉམས་སུ་ལོངས། དེ་གི་ད་བསམ་པ་བཟང་བོ་སྒོམ་དགོས་རེད། དེ་གི་སྤྱོད་པ་བཟང་བོ་སྒོམ་གྱིས་བསྐྱངས་པ་ཟིག་མ་རེད། ལག་ལེན་ན་དེ་གི་འདེབས་དགོས་རེད། དེ་ཡིན་ན། ད་ནི་གཙོ་བོ་དེ་དེ་གི་ད་རེས་བསམ་པ་བཟང་བོ་དེ་གི་ཡོད་དེ་སྒོམ་དགོས་རེད། ནི་མི་དེ་མ་སྒོམ་ཟིག་གི་སྤྱོད་པ་བཟང་བོ་ཡོང་ཁ་ཉན་ནི་མ་རེད། དེ་གི་གལ་ཏེ་ཅིག་སྤྱོད་པ་བཟང་བོ་ཟིག་ཡེད་ཁ་ཡིན་ན་ད་ནི་དེ་བཅོས་མ་ད་ནི་རྫུན་མ་གི་ལོག་འགྱོ་རེད། ནི་དེ་གི་དེའི་ཕྱིར་ན་ནི་ཐོག་མར་སྒོམ་དགོས་རེད། ནི་བསམ་པ་བཟང་བོ་དེ་སྒོམ་དགོས་གསུངས་རེད། ད་སྒོམ་དགོས་ལུགས་སྒོམ་ལུགས་དེ་འོག་ནས་མར་བཤད་ཀྱང་རེད། ནི་ཆ་གི་འདི་སེམས་མ་ཡག་ཧ་བཟུང་དེ་གི་གོ་བ་དེ་གི་ཆེ་གི་དེ་གི་ལོ་ཉུང་ཆེ་གི་ཡིན་ན་དེ་གི་འདི་ལོ་ཉུང་དེ་གི་འདི་ངི་ཆེ་གི་མི་སྐྱ་ཕོ་མོ་ནང་ནས་ཡི་གེ་ཤེས་ནོ་ནི་ར་ཆེ་གི་དེ་གི་ཡི་གེ་ཤེས་ཆེ་གི་འདི་མ་བློ་ལོང་ཞོག་དེ་གི་རེད། ལོ་ཉུང་ཆེ་གི་ཁི་ཆི་ཟིག་ཡོད་མ་རེད། ཆ་ག་བློ་ལོང་ཞོག་བློ་ལོན་ཆེན་གོ་འདི་བློ་ལེན་དོ་ན་ཆེ་གི་འདི་བློ་ལོང་ཞོག་རེད། མིན་ན་དེ་གི་ནམ་རྒྱུན་ཡིན་ན་དེ་གི་ད་རེད། དེ་ཁ་ཐུན་ཡིན་ན་དེ་གི་བཟང་ནི་རེད། དེ་གི་དེ་མོ་རེད། ནི་དེ་གི་དེ་ན་དང་པོ་ནི་ཆི་ཟིག་རེད་ཟེར་ན། བསམ་སྤྱོད་བཟང་པོ་གཉིས་སུ་འདུ། གཅིག་ནི་བསམ་པ་བཟང་བོ་དང་གཉིས་ནི་སྤྱོད་པ་བཟང་བོ། དེ་གི་ད་འདི་གཉིས་ཀ་དེ་གི་འདིའི་ནང་ང་དེ་གི་འདི་ནི་རེད་ཟེར་རེད་རེད། དེ་མོ་ཟེར་རེད། དེ་ཡིན་ན་དེ་གི་དེ་ཉམས་སུ་ལོངས་སོང་རེད། ད་རེས་ཟེར་ནོ་སྤྱོད་པ་བཟང་བོ་གཅིག་གི་ལག་ལེན་ན་འདེབས་དགོས་རེད། ད་གཙོ་བོ་དེ་སྒོམ་རྒྱུ་བོ་དེ་བསམ་པ་བཟང་བོ་དེ་མ་སྒོམ་ཟིག་གི་དེ་དེ་གི་ད་རེས་བསམ་པ་བཟང་བོ་སྒོམ་རྒྱུ་བོ་དེ་གཙོ་བོ་རེད། ནི་བསམ་པ་བཟང་བོ་མ་སྒོམ་ཟིག་གི་དེ་གི་སྤྱོད་པ་ཐམས་ཅད་ནས་ན་དེ་གི་ད་ཅིག་འདི་དོན་དང་ལྡན་པ་ཟིག་ཡོང་ནི་མ་རེད། ནི་དེ་གི་དེའི་ཕྱིར་ན་དེ་གི་ད་འདི་དེ་གི་ཉམས་སུ་ལོངས་ཤིག་སྐལ་ལྡན་རྣམས་ཟེར་ཡི་ད་ནི་དེ་གི་དེ་དང་པོ་ཐུབ་སྒོམ་པའི་སྒོ་ནས་ཉམས་སུ་ལེན་དགོས་གསུངས་ཀྱི་པོ་རེད་རེད། ད་གཉིས་པ་དེ་དེ་གི་ད་རེས་བསམ་པའི་སྒོ་ནས་དེ་གི་ཉམས་སུ་ལེན་དགོས་གསུངས་ཀྱི་པོ་དེ་གི་དེ་རེད། བསམ་པའི་སྒོ་ནས་ཉམས་སུ་ལོངས་གསུངས་ནས་སྐུལ་མ་མཛད་ནི་རེད། ད་ཟུར་ཙམ་ནུས་པའི་གོ་བ་དང་འདི་དགོས་པ་བསྟན་པའི་སྒོ་ནས་དེ་གི་ད་རེས་དེ་བསམ་པའི་ཉམས་སུ་ལེན་ཚུལ་བཤད་རེད།